གནས་སྲིད་གཞུང་ག་དུས་ཆགས་པ་རེད་ཟེར་ན། ཆིངས་ཡིག་དོན་ཚན་17པ་བཞག་པ་ནས་རེད་བ། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ད་ལྟ་བཙན་བྱོལ་ཚུར་ཕེབས་དེ་ཡང་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་སྐབས་དེ་གི་བཀའ་ཤག་གི་བཀའ་བློན་རྣམ་པ་མང་ཆེ་ཡ་བྱས་བྱས། ཨ་ནི་བཙན་བྱོལ་ཚུར་ཕེབས་མཁན་དེ་ཡང་བོད་གཞུང་རང་སྒྲིག་འཛུགས་དེ་ཡང་བཙན་བྱོལ་ཕྱིན་པ་རེད། དེ་རེད་དེ་ཅི་ཞིག་ཡག་པོ་བྱུང་། ཁོ་རང་ཚོ་གནས་ཚུལ་ཅིག་བླངས་སོང་། ད་ཡང་ཅིག་བོད་ཀྱི་ཚབ་དངོས་གནས་བྱེད་མཁན་སུ་ཡིན་མིན་དང་བོད་གཞུང་ག་རེ་ཡིན་མིན་དེ་ཚོ་དེ་འདྲའི་ཐོག་ལ་ཡང་ང་ཚོ་ཡང་དེ་རིང་ཡང་ཅིག་དུས་ཚོད་ག་ལ་གང་འཚམ་ཡང་སྐད་ཆ་བཤད་ཀྱི་བསྡད་པ་ཡིན། རེད། ད་བོད་གཞུང་གི་སྐོར་ནས་བཤད་ན་ཡང་ད་ཐེངས་འདི་རྒྱ་ནག་གི་གསར་སྤེལ་ཚོགས་འདུ་ཡི་སྟེང་ང་ཅིག་ད་བཙན་བྱོལ་བོད་གཞུང་དང་ཡང་དེ་བཞིན་དུ་བོད་ཀྱི་རྩ་ཁྲིམས་དེ་ལ་ཡང་ཁོ་རང་ཚོས་སྐད་ཆ་མང་པོ་བཤད་ནས་ཅིག་རྒྱལ་བ་རིན་པོ་ཆེ་ནི་ཅིག་གཞུང་རྫུན་མ་དང་རྩ་ཁྲིམས་རྫུན་མ་གི་འགོ་ཁྲིད་རེད་ཟེར་ནས་མཚན་སྨད་མང་པོ་ཞིག་བྱིན་འདུག་ཡང་དེ་བཞིན་དུ་རྒྱ་ནག་གི་ད་འབྲེལ་མོལ་བྱེད་མཁན་གཙོ་བོ་དེ་གི་ད་གྲུབ་འབྲས་ཆེན་པོ་བཞི་བརྩི་བའི་ནང་གི་གྲུབ་འབྲས་ད་གཉིས་པ་དེ་ད་ཐེངས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཚོགས་པ་འདི་རྒྱ་ནག་གི་ད་འགོ་ཁྲིད་ཏུའུ་ཆིན་ལིན་དང་མཇལ་འཕྲད་གནང་བའི་སྐབས་དེ་རེད། ད་རྒྱལ་བ་རིན་པོ་ཆེ་ལ་དེ་ཏུའུ་ཆིན་ལིན་དང་མཇལ་འཕྲད་གནང་བའི་སྐབས་སུ་ཁོང་གིས་ཅིག་བོད་རྒྱ་འབྲེལ་མོལ་གྱི་སྐོར་ནས་སྲིད་བྱུས་གསར་བ་འདྲ་བོ་ཅིག་ག་རེ་ངོ་སྤྲོད་བྱ་གི་གནང་ཡོད། ད་ཁོ་རང་རེད། ངས་ད་ཡི་ཞུ་བ་ཞུ་གསུམ་བྱས་བྱས་ག་དུས་ཡིན་ན་ཡང་ད་གནད་འགག་ཆེ་རུ་དེ་དེ་རེད། ཏུའུ་ཆིན་ལིན། ད་ཏུའུ་ཆིན་ལིན་ཁོ་ཚོ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ངོ་སྤྲོད་བྱེད་སྟངས་དེ་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་ལས་ལྷག་པ་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་ཀྱི་ངོ་བོ་བྱས་བྱས་བཀའ་གནང་གི་འདུག་དེ་ག་རེ་ཟེར་ན་ཁོ་རང་ད་ལྟ་དེ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་རེད་པ། ཨ་ནི་རྒྱ་ནག་ཕན་ཆད་ད་ལྟ་དེ་གཞུང་གི་གནས་རིམ་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་རྒྱལ་ཁབ་དབུ་ཁྲིད་གྲས་ལ་ཁོ་རང་བརྩི་དགོས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ཁ་སང་དེ་ང་ཚོ་ད་ཨ་ནི་ཅིག་མཇལ་འཕྲད་གནང་པའི་སྐབས་དེ་ལ་ཁོ་རང་གིས་གསུང་བཤད་གནང་དེ་ངོ་བོ་དེ་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་གཅིག་པོ་གནས་ཚུལ་རེད་མི་འདུག་དེ་དབུས་གཞུང་གི་ད་ལྟ་དེ་བྱས་ད་ཁོ་རང་གི་གཙོ་བོ་དེ་ཨ་ནི་ང་ཚོ་ངོས་ནས་ད་དེ་རེད་ཅིག་ད་མ་འོངས་པ་ང་ཚོ་འབྲེལ་བ་དེ་ཡག་པོ་ཡོང་བ་དང་འབྲེལ་བ་དེ་གི་གྲུབ་འབྲས་ཡོང་བ་ཆེད་དུ་ལ། ཨ་ནི་ང་ཚོ་ད་བྱེད་མ་རུང་བ་བཞི་ཟེར་ཅིག་ད་ག་དུས་ཡིན་ན་ཁོ་ཚོ་མཚམས་འཇོག་བྱེད་དགོས་གསུམ་ཟེར་ད་ཡང་ཅིག་རྒྱབ་སྐྱོར་བྱེད་མ་ཆོག་པ་ད་མ་རུང་བ། ད་དེ་རིང་བྱས་ཙང་ཁོ་ཚོ་ཡང་ང་ཚོ་དཔེ་ད་རང་ཅིག་ངས་དུས་དེ་ལབ་ཡིན་ལབ་ཡིན། ད་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ང་གཉིས་སྐུ་ཚབ་གཉིས་ལ་ཨ་ནི་རྒྱ་ནག་དབུས་གཞུང་ཐོག་ནས་ཕར་ལོག་འགྲོ་དུས་སྒང་ལ་ཅིག་དོགས་འདྲི་རུ་ཅིག་བསྐུར་བྱས་བཏང་གི་འདུག་ཨ་ནི་དེ་རིང་དཔེར་ན་ཁོ་རང་ཕན་ཆད་དེ་རེད། ག་ས་དེ་བྱེད་མི་རུང་བ་ཡིན་པ་ཡོད། བྱེད་མི་རུང་བ་ཕན་ཆད་ད་བོད་སྐད་ནང་ལ་བྱེད་མི་རུང་བ་བཞི་ཟེར་ཅིག་བཤད་སོང་། ད་བྱེད་མི་རུང་བ་བཞི་དེ་ཚོ་ཧོབ་ཏེ་བལྟས་པ་ཡིན་ན། ངས་དཀའ་ངལ་གང་ཐུག་མ་བྱུང་། ཐུག་མ་བྱུང་ན་ངས་དེ་རིང་གསལ་པོ་ཞུས་པ་ཡིན། རྣམ་པ་ཚོས་དྲན་གནང་འདུག་ད་ནི་ང་ཚོ་ཕན་ཆད་དེ་རེད། ག་ས་དེ་ཚོགས་ཐེངས་བདུན་པའི་སྐབས་ལ་རྒྱབ་སྐྱོར་བྱེད་མ་རུང་བ་བཞི་ཟེར་ཡ་དེ། དེ་བཤད་པའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་འདུག་སེ་མ་བཤད་པའི་སྐབས་དེ་ངས་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་ཚོ་ད་ལྟ་དེ་རྒྱབ་སྐྱོར་བྱེད་མ་རུང་བ་བཞི་ཟེར་ཡ་དེ་ངས་དཀའ་ངལ་མཐོང་གི་མི་འདུག་དཀའ་ངལ་མ་མཐོང་རྒྱུ་མཚན་ག་རེ་ཟེར་ན། རྒྱབ་སྐྱོར་བྱེད་མ་རུང་བ་བཞི་པོ་དེ་རྒྱལ་བ་རིན་པོ་ཆེ་གིས་གནང་གི་ཡོད་མ་རེད། གནང་གི་མེད་པ་ཡིན་ཙང་ཨ་ནི་ང་ཚོ་དེ་དཀའ་ངལ་བྱེད་ཀྱི་མེད་པ་ཅིག་མ་བྱེད་ཟེར་ལབ་པ་ཡིན་ན་དེ་དཀའ་ངལ་མི་འདུག་ཟེར་གི་རེད་བ། ཡིན་ན་ཡང་ངས་ཁོ་རང་གསལ་པོ་ལབ་ཡིན། འདི་ད་ག་རང་ཉི་མ་དང་པོ་གི་ད་ལྟ་བློན་ཆེན་ག་ས་དེ་ཏུའུ་ཆིན་ལིན་ཁོ་རང་ཡོད་ས་དེ། རེད། ཡིན་ན་ཡང་ང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཕར་བཅར་བྱས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་ལས་བསྡོམས་ཡང་སྙན་སེང་ཞུ་ཡག་གི་གོ་སྐབས་མ་རག་སྔོན་ལ། ཡང་ཁྱེད་རང་ཚོ་གསར་འགོད་ལྷན་ཚོགས་རྒྱས་ཐག་གཅོད་བྱས་བྱས། ཨ་ནི་ད་དེ་རིང་དཔེ་དེ་ཅིག་སྔོན་མ་ཨ་ནི་མཚམས་འཇོག་གསུམ། ད་དེ་རིང་དཔེ་དེ་རང་བྱེད་ག་ས་རྒྱབ་སྐྱོར་བྱེད་མ་ཆོག་བཞི་ཟེར་དུས་སྒང་ལ་སྔར་ལས་ལྷག་ཅིག་དོགས་འདྲི་དང་དོགས་འདྲི་ཐེབས་པ་ཅིག་དཔེ་དེ་བསྐུར་བྱས་བཏང་ཡོད་པའི་བཟོ་འདྲ་ཅིག་དེ་ཡང་ཨ་ནི་ངས་ཀྱི་དེ་ཆ་ཚང་མོས་མཐུན་བྱས་པ་རེད་ཟེར་ཁྱེད་རང་བཤད་སོང་ཨ། དེ་འཁྱོག་བཤད་རེད། ངས་དེ་མོས་མཐུན་བྱས་ཡོད་མ་རེད། ངས་ག་རེ་ལབ་རེད་ཟེར་ན་དེ་ང་ཚོ་དཀའ་ངལ་མཐོང་གི་མི་འདུག་ག་ས་རྒྱལ་བ་རིན་པོ་ཆེ་གནང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་རེས་ཁྱེད་རང་ཚོ་ངོས་ནས་ད་ཅིག་བྱེད་མ་རུང་བ་བཞི་ཟེར་ཡ་དེ་ཡང་། ངས་དེ་ཡག་པོ་ཞིག་ད་ལྟ་དེ་ཅིག་ཁྱེད་རང་ཅིག་གསུངས་སོང་། ང་ཚོ་དེ་ལྷོད་ལྷོད་ཞིག་ལྟ་གི་ཡིན། ཨ་ནི་ཕར་ཞིག་ཅིག་ང་ཚོ་གོ་བསྡུར་བྱས་བྱས་ཨ་ནི་རིམ་པས་ང་ཚོ་བསམ་བཏང་གི་ཡིན། ཡིན་ན་ཡང་ཧོབ་ཏེ་བལྟས་པ་ཡིན་ན་ངས་དཀའ་ངལ་མཐོང་གི་མི་འདུག་ད་ཡིན་ན་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་དཀའ་ངལ་འདུག་ཟེར་ངས་གསལ་པོ་ཞུས་པ་ཡིན། དཔེར་ན་ག་རེ་ཟེར་ན་དེ་ནང་ལ་ཨ་ནི་རྩ་ཁྲིམས་དང་འགལ་བའི་གི་ལས་ཀ་བྱེད་མི་ཆོག་ཟེར་བཤད་ཀྱི་འདུག་བ། རེད། ད་ཧོབ་བལྟས་པ་ཡིན་ན་ང་ཚོ་དཀའ་ངལ་མི་འདུག་ག་ལ། ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ཨ་ནི་སྐབས་རེ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་བོད་རིགས་ནང་ནས་ཁ་ཤས་སྐྱོན་བརྗོད་ཡང་བྱེད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བར་སྐབས་ད་ཅིག་ཆབ་སྲིད་ཚང་མ་རེད་བ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཀྱིལ་འཁོར་ནང་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་གཞིར་བཟུང་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ང་ཚོ་དཀའ་ངལ་གང་ཡང་མི་འདུག་ག་ཡིན་ན་ཡང་འགྲེལ་བཤད་རྒྱབ་པའི་སྐབས་དེ་ལ་དཀའ་ངལ་ཆགས་ཀྱི་འདུག་ག་རེ་ཟེར་ན་ཁོ་རང་འགྲེལ་བཤད་གནང་པའི་སྐབས་དེ་ལ་དེ་དང་ཆབས་ཅིག་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་ད་ལྟ་བོད་ཆེན་པོ་ཟེར་ཡག་གི་གནས་ཚུལ་དེ། ཨ་ནི་རྩ་ཁྲིམས་དང་འགལ་བ་བཤད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ད་དེ་ངས་བྱས་ཙང་འདུག་སེ་ཁྱེད་རང་ཚོ་མ་དཔེ་དོན་ཚན་བཞི་དེ་ཅིག་བྱེད་མ་རུང་བཞི་པོ་དེ་དཀའ་ངལ་ཁྱོན་ནས་མི་འདུག་ད་ཁྱེད་རང་ཚོས་འགྲེལ་བརྗོད་བྱེད་པའི་སྐབས་དེ་ལ་ཨ་ནི་དཀའ་ངལ་འདུག་དཔེར་ན་དེ་བཟོ་འདྲ་གཅིག་པོ་ཆ་བཞག་པ་ཡིན་ན་ངས་དེ་དཔེ་བཤད་བྱས་ཞེ་དྲག་ཡ་མཚན་པོ་རེད། བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་ཨ་ནི་གནས་སྟངས་དེ་ལ་ཐོག་མར་དཔེར་ན་ཅིག་50དང་60ནང་ལ། བོད་རིགས་ཀྱི་ཨ་ནི་དབུ་ཁྲིད་ཚོ་གཅིག་པོ་མ་ཡིན་པ་བྱས་བྱས་ཨ་ནི་རྒྱ་ནག་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ཆེ་ཁག་མང་པོ་ཅིག་བསམ་ཚུལ་གཅིག་གྱུར་རང་རེད། ད་དེ་འདྲ་འུ་ཤི་ཚང་པ་ཅིག་རེད་ཟེར་བྱས་རེད་བ། རེད། དུས་ཚོད་གཅིག་རེད། ད་དེ་ནས་80་གྱ་གྲངས་ང་ཚོ་ད་82་དང་དུ་བ་ང་ཚོ་ཡོང་པའི་སྐབས་འདི་ལ། ཨ་ནི་དུས་དེ་དེ་ཐོག་ལ་ཨ་ནི་དཀའ་ངལ་ཡོད་བཤད་ཀྱི་འདུག་ཏན་ཏན་རང་རེད། ད་དེ་དངོས་ཡོད་གནས་ཚུལ་ཐོག་ནས་མ་མཐུན་པ་རེད། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་དེ་འདྲས་བྱུང་ཡོད་མ་རེད། ཡིན་ན་ཡང་ཆོག་གི་མ་རེད་ཟེར་རྩ་ནས་བཤད་ཀྱི་མི་འདུག་ད་ད་ཆ་ཨ་ནི་ཁྱེད་རང་ཚོ་དཔེ་དེ་བཤད་པ་དེ་དཔེ་དེ་ར་ཁྲིམས་འགལ་ཡིན་གསུང་གི་ཡོད་པ། ད་ཡ་མཚན་པོ་ཞེ་དྲག་འདུག་གུང་ཁྲན་ཏང་ནི་ད་ག་རང་གཅིག་པ་རང་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རང་ག་གེ་འགྱུར་བ་ཕྱིན་ཡོད་མ་རེད། ད་རྒྱལ་ཁབ་གཅིག་ཏང་གཅིག་འདས་པའི་གི་ཨ་ནི་ལོ་དཔེ་དེ་བཅུ་ཕྲག་ཁ་ཤས་ནང་ལོགས་ལ་དཔེ་དེ་ར་ད་གནམ་ས་གཡོ་བའི་གི་དེ་ཐོག་དཔེར་ན་ཅིག་ལངས་ཕྱོགས་འགྱུར་བ་ཕྱིན་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་རེད་དེ་དཔེར་ན་ང་ཚོ་དཀའ་ངལ་དེ་རེད་བ། རྣམ་པ་གཉིས་ཞུ་བ་དེ་ལ་མ་གཏོགས་ཧོབ་ཏེ་བལྟས་པ་ཡིན་ན་བྱེད་མ་རུང་བ་བཞི་པོ་དེ་ང་ཚོ་དཀའ་ངལ་ག་གེ་མི་འདུག་ཡིན་ན་བྱེད་མི་རུང་བ་བཞི་དེ་ལ་དཔེར་ན་གཅིག་ཐོག་ཁོ་ཚོ་འགྲེལ་བརྗོད་བྱེད་པའི་སྐབས་དེ་ལ་ཨ་ནི་ད་ག་རང་ང་ཚོ་དཀའ་ངལ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་དེ་ཚོ་ཐོག་ལ་ཡིན་ན་ཡང་ང་ཚོ་འདི་སྣང་ཆུང་བཏང་གི་ཡོད་མ་རེད། དེ་གནད་འགག་ཆེན་པོ་ཞེ་དྲག་རེད། མི་ཁོ་རང་ཚོ་ཐོག་ནས་ཡིན་པ་ཡིན་ན་ངས་བལྟས་པ་ཡིན་ན་གོ་བསྡུར་ལྷུག་ལྷུག་མང་པོ་བྱས་བྱས་དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་དཔེར་ན་ཅིག་ཟླ་བ་ཁ་ཤས་ཤིག་རིང་ལ་དེ་ཚོ་ཐོག་ལ་ཨ་ནི་ཞིབ་ཞིབ་ཕྲ་ཉམས་ཞིབ་བྱས་བྱས་ང་ཚོ་དེ་བྱེད་ཀྱི་བསམ་བཏང་གི་ཡོད། ལགས་སོ། དེ་ནས་ད་ང་རང་ཚོ་ད་དྲི་བ་ཐ་མ་དུ་ཁྱད་པར་མང་པོ་ཞིག་ཡོང་གི་འདུག་ད་མ་གླེང་བའི་སྔོན་ལ་ད་ཐེངས་འདིའི་རྒྱ་ནག་གཞུང་གིས་དེ་རིང་ཡང་རྒྱལ་བ་རིན་པོ་ཆེ་དང་ད་ཨོ་བྷ་མ་གཉིས་ཀ་མཇལ་འཕྲད་གནང་ཡ་ལ་ངོ་རྒོལ་གྱི་སྐད་འབོད་བཞག་གི་འདུག་དེ་རིན་པོ་ཆེ་ལ་དེ་རྒྱལ་བ་རིན་པོ་ཆེ་ད་ག་དུས་ཨོ་བྷ་མ་དང་མཇལ་འཕྲད་གནང་གི་ཡོད་ན། སྐྱབས་མགོན་རིན་པོ་ཆེ་དང་ཨ་རིའི་སྲིད་འཛིན་མཇལ་འཕྲད་གནང་སྐོར་དེ་ལ་ཁོང་ཚོ་ཞེ་དྲག་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་དངོས་གནས་དྲང་གནས་ཞེ་དྲག་བློ་ཕམ་ཆེན་པོ་ཡོད། ངས་གསལ་པོ་ཞུས་པ་ཡིན། དངོས་གནས་བཤད་པ་ཡིན་ཁྱེད་རང་ཚོ་ང་ཚོ་ལ་དེ་དཔེ་ལྟར་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་དགོས་རེད་ཡོད། ག་རེ་ཟེར་ན་འདས་པའི་གི་ལོ་བཅུ་ཕྲག་མང་པོ་ཞིག་རིང་ལ་སྐྱབས་མགོན་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་ནས་ཨ་རིའི་སྲིད་འཛིན་དང་མཇལ་འཕྲད་མ་གནང་པ་དང་པོ་དེ་ག་དུས་ཡིན་ཟེར་ན། ཟླ་ཉིན་ལོ་ཕྱི་ཟླ་10པའི་ནང་ལ། རེད། དེ་ཨ་ནི་སྲིད་འཛིན་གྱི་ལས་ཁུངས་དང་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་བཀའ་མངགས་ཞུ་གསུང་བྱས་བྱས་ང་ཚོ་མོས་མཐུན་ཐོག་ནས། ཨ་རིའི་གི་ད་ལྟ་སྲིད་འཛིན་གསར་པ་དང་རྒྱ་ནག་གི་ཨ་ནི་དབུ་ཁྲིད་ཚོ་འབྲེལ་བ་ཡང་བཟང་པོ་ཡོང་ཡ། དེ་དང་ཆབས་ཅིག་དཔེར་ན་ཅིག་ད་ཨ་རི་དང་ཅིག་རྒྱ་ནག་གི་འབྲེལ་བ་བཟང་པོ་ཡོང་ཡ། ཨ་ནི་རྒྱ་ནག་གི་དབུ་ཁྲིད་ཚོ་གི་ཅིག་མཚན་མཐོང་ལས་ཞེ་དྲག་གི་དཔེ་དུ་ཅིག་ད་བར་ཆད་མ་ཡོང་བ་ཟེར་གོ་མ་རེད་པས། ལགས་རེད། ཅིག་ཨ་ནི་དེ་དང་ཆབས་ཅིག་ལ་ང་རང་ཚོ་ཅིག་རྒྱ་བོད་ཀྱི་འབྲེལ་བ་སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་གི་འབྲེལ་བ་དེ་ཡང་ཡག་རུ་འགྲོ་བ་གི་དེ་འདྲའི་གནས་ཚུལ་མང་པོ་ཅིག་ལ་ང་ཚོ་བསམ་བཏང་བྱས་ང་ཚོ་མོས་མཐུན་བྱས་པ་ཅིག་ཡིན། ད་དེ་ལ་ད་ཆ་ཁྱེད་རང་ཚོ་ངོས་ནས་དཔེ་དུ་ཅིག་ཡག་པོ་བྱས་བྱུང་ཟེར་ཕར་བཞག་བྱས། མུ་མཐུད་ནས་སྐྱོན། ད་དུང་དེ་བས་ཀྱང་ཨ་ནི་དཔེ་དུ་སྐྱོན་བརྗོད་བྱས་ད་ཞེ་དྲག་དངོས་གནས་མ་འོས་པ་རེད། ཨ་ནི་ཨ་རི་གི་ཅིག་གྲོགས་པོ་མང་པོ་ཅིག་ཡིན་པ་ཡིན་ན་དངོས་གནས་དཔེ་དུ་ཅིག་ངས་གསལ་པོ་ལབ་ཡིན། དཔེ་དུ་ཅིག་འུ་རུ་ཐུག་བསྡད་འདུག་ད་རྒྱ་ནག་གཞུང་ལ་ང་ཚོ་ཅིག་ཏོག་ཙམ་ཕི་ཅིག་ཕར་ཚུར་མཐུན་སྒྲིལ་བྱས་ཀྱི་ཅིག་དེ་བྱེད་ག་ཕྱིན་པ་ཡིན་ན། ད་དུང་དཔེ་དེ་ར་ཚུར་ཨ་ནི་དཔེ་དེ་ར་འབྲེལ་བ་ཡར་བཏང་ཕར་བཞག་སྡུག་རུ་འགྲོ་གི་འདུག་ཟེར་བྱས། བྱས་བྱས་དེ་ཁོ་ཚོ་ང་ཚོ་མི་ཡིས་ཐུག་པའི་སྐབས་ལ་ཞེ་དྲག་གི་ཞེ་དྲག་མ་འོས་པ་དེ་བཤད་བྱུང་། ཨ་ནི་ངས་དེ་གསལ་པོ་བཤད་བྱས་སྐབས་ད་ག་རང་ལ་མ་གཞི་ང་དེ་མ་ཕྱིན་སྔོན་ནས་ཨ་རི་གཞུང་དང་ནང་དང་བཀའ་མོལ་ཡོད། དེ་ཚོ་ངས་གསལ་པོ་བཤད་བྱས་ད་ངས་ཁྱེད་རང་ཚོ་དེ་རིང་ཁྱེད་རང་ཚོ་གནས་ཚུལ་ཅིག་ཡར་བསླངས་པ་ཡིན་ཙང་ངས་ཁྱེད་རང་གསལ་པོ་བཤད་དགོས། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་དེ་གཏན་འཁེལ་བ་ཡིན་ད། གཏན་འཁེལ་བ་ཡིན་དེ་འགྱུར་བ་ག་གེ་ཡོད་མ་རེད། ཨ་ནི་ངས་ཧ་གོ་བ་བྱས་པ་ཡིན་ན་ཨ་ནི་སྲིད་འཛིན་ཨོ་བྷ་མ་ཁོ་རང་རང་གི་ཐད་ཀར་ཨ་ནི་ཁྱེད་རང་ཚོ་རྒྱ་ནག་གི་ཨ་ནི་སྲིད་འཛིན་ལ་ཡང་གསལ་པོ་བྱས་ཅིག་གསུངས་ཡོད་རེད། མ་གཏོགས་དེ་རྒྱབ་མདུན་ཡོད་པའི་གི་གནས་ཚུལ་ག་གེ་མ་རེད། བྱེད་དགོས་ག་གེ་མ་རེད་པ། འདུག་ཟེར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་རིང་བྱས་ཙང་ང་ཚོ་ལྷག་པར་དུ་དཔེར་ན་ཅིག་ད་བོད་རིགས་ཡང་དང་ཨ་ནི་ལྷག་པར་དུ་དཔེར་ན་ཅིག་ཨ་རིའི་ཁུལ་ཡོད། དེ་ནང་ནས་ཨ་ནི་ད་ང་ཚོ་དེ་ཝ་ཤིང་ཊོན་ཁུལ་ཡོད་པ་དེ་ཚོ་དངོས་གནས་ད་ང་ཚོ་ཡང་སྐལ་པ་བཟང་པོ་རུ་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བོད་ཀྱི་རེད་པ་ཅིག་ལོ་གསར་པ། རེད། ད་ལོ་ད་ཚེས་པ་2་དེ་ཉིས་བརྩེགས་ཡོད་པ་ཡིན་ཙང་ཨ་ནི་ཚེས་པ་3་ལ་ཨ་ནི་ཞབས་སོར་འཁོད། ཨ་ནི་ཚེས་པ་4་ལ་ཨ་ནི་མཇལ་འཕྲད་ཏ་རིག་18། ཕྱི་ཟླ་2པའི་གི་ཏ་རིག་18་ལ་མཇལ་འཕྲད་གནང་དེ་ཚོ་མ་གཞི་ནང་ལྟར་དུ་ཁ་སང་དུས་ཡུན་རིང་པོ་ནས་གཏན་འཁེལ་བ་རེད། རེད། ངས་ཁ་སང་སྔོན་མ་ཞུས་པ་ཡིན། ཕྱི་ཟླ་12པའི་ནང་ལ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐབས་དེ་ཕེབས་ཐུབ་པ་ཡིན་ན་ཨ་ནི་སྲིད་འཛིན་ཨོ་བྷ་མའི་གི་མཇལ་འཕྲད་གནང་ཐོག་འགྱུར་བ་ག་གེ་ཡོད་མ།